ཞུ་རྒྱུ། སྐུ་ཞབས་ཞི་ལ་ལགས་དེ་རིང་སྙུང་གཞི་གཟིགས་ཀྱི་རེད་པས། ཨོ། ཁྱེད་རང་འདི་ངའི་རྒན་ལགས། ངའི་རྒན་ལགས་ཟེར་བྱས་ག་ན་ཉན་པ། སྙུང་གཞི་ཉན་པས། ངས་ཁྱེད་རང་ལ་བལྟས། ཁྱེད་རང་། ང་སྐད་གྲགས་ས་གསུམ་ལ་ཁྱབ་པའི་ལྷ་རྗེ་ཀྲང་ཏེ་ཧྥུ་ཡིན། ཆེད་མངགས་བུད་མེད་ན་ཚ་ལྟ་གི་ཡོད། ངས་གོ་མྱོང་མི་འདུག་ཏེ་ཧྥུ། ལོ། ག་རེ་བྱས་འདུག་ཨོ། སྲས་མོ་སྐུ་ཞབས་ཁོང་། དེ་རིང་སྨན་ཁང་ངལ་གསོ་ཡིན། སྙུང་གཞི་བཏང་མ་རེད། ང་ཚོའི་སྲས་མོ་སྐུ་ཞབས་ལ་སྙུང་གཞི་ཚབས་ཆེན་ཕོག་ཤག་ཐུགས་རྗེ་གཟིགས། གཅིག་གཟིགས་རོགས་གནང་། ཡོང་ང་། ཁྱེད་རང་གཉིས་ཏོག་ཙམ་བཞུགས་དང་། ངས་རྩ་ཞིག་བལྟའོ། ཨ་ཙི། ད་གིན་བདེ་པོ་མི་འདུག་ཟེར་མཁན་སུ་རེད། ཕེབས་ཚར་ནི་མེད་པ། ང་ཨེམ་ཆི་གཅིག་གིས་མ་བལྟས་བྱས་སྟོང་ལོག་བཏང་ན་ཁོ་པ་ཡོང་དགོས་རེད། བདེ་པོ་མེད་ན་བུར་ངལ་གསོ་རྒྱབ་ག་རྒྱུགས། ཨ་ཙི། ད་རྒྱུགས་དང་བྱེད། རྒྱུགས། ཏེ་ཧྥུ། ལོ། རང་གི་རྒན་ལགས་རྒྱུན་རིང་པོ་དེ་འདྲས་བསྟེན་བྱས་ད་དུང་ན་ཚ་ལྟ་ཤེས་ཀྱི་མི་འདུག་གས། ང་ད་ལྟ་ཐོན་རྒྱུ་རེད་པ། ན་ཚ་ལྟ་འདོད་འདུག་གས། ལྟ་འདོད་ཡོད་གོ་ཆོ། མི་ཚོས་སྲས་མོ་སྐུ་ཞབས་ད་ཅི་ནས་ཕེབས་སོང་། ན་ཚ་བཏང་མེད་པས། ལགས་སོ། ལགས་སོ། ཕེབས་དང་། དེ་བཞུགས་བཞུགས་དང་། ཕྱག་རྒན་ལགས། སྲས་མོ་སྐུ་ཞབས་ཀྱི་ཕྱག་རྩ་སྔོན་ལ་ངས་ལྟ་གི་ཡིན་ད། ཡ། འདི། ག་རེ། སྐུ་ཞབས་ཞི་ལགས་ཀྱིས་མ་གཟིགས་ཡ། ང་ཚོས་ཕྱག་དངུལ་ཕུལ་ཐུབ་མ་རེད་དགོངས་པ་མིན་འགྲོ། ཨ་ཙི། འདི། སྲས་མོ་སྐུ་ཞབས། ང་ཚོས་འདི་འདྲ་བྱུང་མེད། སྐུ་ཞབས་ཞི་ལགས་དེ་རིང་སྐུ་གཟུགས་བདེ་པོ་མི་འདུག་ཁོ་རང་། ཁོང་གི་དགེ་ཕྲུག་རེད། སྤྱིར་བཏང་སྙུང་གཞི་ཚང་མ་ཁོང་བསྟེན་ན་ཆ་རེད། རེད། ཆ་རེད། ཆ་རེད། རྒན་ལགས། རྩ་ལ་བལྟས་ན། ཞུས་དང་། ལགས་སོ། སྲས་མོ་སྐུ་ཞབས། ཁྱེད་རང་གི་ཞལ་མདངས་དང་རྩ་ལ་ལྟ་དུས། བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ག་རེ་བྱས་པའི་བཀྲ་ཤིས་བདེ་ལེགས། སྐུ་གཟུགས་འཁོར་བའི་བཀྲ་ཤིས་བདེ་ལེགས། རང་གི་བློ་ཁོག་ཆེན་མདོག་ལ། གང་བྱུང་དཀྲོག་གཏམ་བཟོ་བ་བྱས། རང་ང་ཞུ་བྱས་ག་རེ་བྱེད་གོ། དཀྲོག་གཏམ་སུས་བཟོས་སོང་ཨ། ང་ཚོའི་སྲས་མོ་སྐུ་ཞབས་འཁྲུངས་ས་མ་སྐྱོན་གོང་ནས་རང་གིས་འདི་འདྲ་བཤད་ཡ་ག་རེ་ཨ། སྨན་པ་ཞི་ལ། འདི་ཁྱེད་རང་གིས་ལབ་གནང་པས། ལྷན་རྒྱས་གཉིས་སྐུ་རླུང་མ་གནང་། ངའི་དགེ་ཕྲུག་གིས་ཁ་རི་ཁ་ཐུག་ཞུས་པ་དགོངས་པ་མ་ཚོམ་ཞུ་གི་ཡིན། སྲས་མོ་སྐུ་ཞབས་ཀྱི་སྙུང་གཞི་དེ་ང་ཚོ་འཛོམས་སྐྱིད་སྨན་ཁང་ནས་ལྟ་ཐུབ་མི་འདུག་དེ་ལས་ཁྱེད་རང་གཉིས་ལོག་དེ། ཏེ་ཧྥུ། ཕེབས་སྐྱེལ་ཞུས། ཨ་ལ་སྒུག་དང་། སྨན་པ་ཞི་ལ། ངས་སྔ་ས་ནས་ཁྱེད་རང་སྨན་བཅོས་ལག་རྩལ་ལ་འགྲན་ཟླ་མེད་པ་གོ་ཐོས་བྱུང་། སྤུ་གུ་གཅིག་ལ་རྩ་ལྟ་བཅུག་ཁུངས་ལུང་མེད་པའི་སྐད་ཆ་བཤད་བཅུག་ནས་ང་ཚོ་ལོག་གཏོང་གི་ཡོད་པས། ངས་ད་ལྟ་ཞུས་མིན་པ། བཅོས་འདོད་མེད་པ་མིན། བཅོས་ཐུབ་ཡག་མི་འདུག་བཅོས་ཐུབ་ཡག་མི་འདུག་ཨེ། སུས་ཡིད་ཆེས་ཀྱི་རེད། སྲས་མོ་སྐུ་ཞབས་ཀྱི་སྙུང་གཞི་ཁྱད་མཚར་དེ་བཅོས་ཐུབ་ནི་མེད་པ། ང་ཚོའི་སྙུང་གཞི་དེ་བཅོས་ཐུབ་ཡོད་མ་རེད་པས། ངས་ད་གིན་བལྟས་ཚར་བ་ཡིན་པ། ཁ་བཙུམ། ད་དུང་བཤད་ག་ཞིག་ད་ངས་འགྲམ་ལྕག་ཅིག་གཞུས་བཞག་སྨན་པ་ཞི་ལགས། ཁྱེད་རང་གིས་ངའི་ན་ཚ་བཅོས་ཐབས་མི་འདུག་གསུངས་པས། རྩ་མ་གཟིགས་པ། ན་ཚ་མཁྱེན་གྱི་ཡོད་རེད། ངས་སྔ་ས་ནས་གོ་མྱོང་ཡོད། ཁྱེད་རང་གཟིགས་དང་། ངའི་ན་ཚ་དེ་ག་རེ་རེད་འདུག་ཁྱེད་རང་ལ་དངོས་གནས་ཟུག་གི་འདུག་སྲས་མོ་སྐུ་ཞབས། ཁྱེད་རང་སེམས་སྡུག་མ་གནང་དང་། ཨ་ཅག་འུ་ཐུག་ཡ་ཡོད་མ་རེད། ཁོང་ཚོས་མ་བསྡད་ནས་ང་རང་ཚོ་སྨན་ཁང་གཞན་དག་ལ་ཐད། སྨན་པ་ཞི་ལགས། མི་ཚོ་ཚང་མས་ཁྱེད་རང་ནད་པའི་སྡུག་བསྔལ་སེལ་ཡ་ལ་བྱམས་སྙིང་རྗེ་ཆེན་པོ་ཡོད་རེད་གསུང་གི། ཁྱེད་རང་གིས་ཤི་མི་ཁ་ནས་མ་སྐྱབས་མ་གནང་རོགས། བུ་མོ་ངས་སྐུ་ཕྱག་ཕུལ་གྱི་ཡིན། ཨ་ཙི། ཨ་ཙི། སྲས་མོ་སྐུ་ཞབས། ཁྱེད་ཅག་མ་གནང་དང་། མགྱོགས་པོ་ཡར་བཞེངས་དང་། ང་ཚོས་ཁྱེད་རང་སྐྱབས་འདོད་མེད་མེད། གལ་སྲིད་ཁྱེད་རང་སྐྱབས་པ་ཡིན་ན་ཆོས་དང་འཇིག་རྟེན་གཉིས་ཀ་ནས་འགལ་འགྲོ་གི་འདུག་ག་བུ་མོ། བྱས་ན། ཁྱེད་རང་གིས་སྤྱན་གདངས་བྱས་གཟིགས་ཞུ་གི། རྒྱལ་ས་ཆེན་པོ་འདིའི་ནང་ལ་སྨན་ཁང་གཅིག་གིས་ལྟ་ཉན་མི་འདུག་ང་ད་དུང་གསོན་པོ་བསྡད་རྗེས་ག་རེ་བྱེད་དགོས་རེད། དེ་ལས་ཤི་བསྡད་ན་ཏག་ཏག་རེད། ཨ་ཙི་ཕོ་ཕོ། སྲས་མོ་སྐུ་ཞབས། ཡང་ག་རེ་བྱེད་ཀྱི་ཡོད་ཨ། སྨན་ཁང་ནང་རང་ཤི་རྒྱབ་མཁན་སུ་འདུག་སོ་སོས་མ་བྱེད་ཁུ་བྱེད་བྱེད། སྨན་ཁང་ནང་རང་ཤི་རྒྱབ་གཙང་མ་ཆགས་རེད་པས། ན་པ་པ། ལག་པ་གློད་དང་། གློད་དང་བྱེད། གློད་དང་། གློད་དང་། ཟླ་ཕོ་རོགས་པ་བྱེད་དང་། ཝེ། རང་གིས་ག་རེ་བྱས་པ་ཨ། ང་ཚོའི་སྲས་མོ་སྐུ་ཞབས་ཀྱིས་ག་རེ་བྱས་ཤག་ཤོད་དང་། ག་རེ་བྱས་མེད་དེ་ཁྱེད་ཚོའི་མི་ལ་དྲིས་དང་། སྲས་མོ་སྐུ་ཞབས་སྙུང་གཞི་ང་ཚོའི་ནང་པ་བས་བལྟས་ན། བཙོན་ཁང་འགྲོ་རྒྱུ་དེ་རྒྱལ་ཁྲིམས་གཏན་འབེབས་རེད། སྲས་མོ་སྐུ་ཞབས། ཁོང་གིས་གསུངས་པ་འདི་དངོས་གནས་རེད་པས། ཨ་ཙི། སྲས་མོ་སྐུ་ཞབས། ད་ག་རེ་བྱས་ན་དགའ་གི་རེད། ཟླ་ཕོ། ལོ། སྐུ་མགྲོན་ཕེབས་སྐྱེལ་བྱུང་མེད་པས། ལགས། རྒན་ལགས་རྣམ་པ། ཐུགས་རྗེ་གཟིགས་རོགས་གནང་། མི་གཅིག་བསྐྱབས་ན་དགེ་བ་བསམ་གྱིས་མ་ཁྱབ་བསགས་པ་རེད། བུ་མོ་ངས་ཁྱེད་རང་ཚོ་ཕྱག་འཚལ་གྱི་ཡིན། ཐུགས་རྗེ་གཟིགས། ངས་ཕྱག་འཚལ་ཆོག་ཐུགས་རྗེ་གཟིགས། རང་ཇུས་གཏོགས་བྱེད་རྩིས་ཡོད་པས་ཨ། སོ་མ་རྒྱག་སྙིང་རྗེ། རང་བསམ་གཏོང་དང་། ཇུས་གཏོགས་བྱེད་ཐུབ་ཡ་ཡོད་རེད་པས། ཐུགས་རྗེ་གཟིགས་རོགས་གནང་། དོན་དག་དེ་ངས་འགན་འཁྱེར་གྱི་ཡིན། ཟླ་ཕོ། ལགས། ཨ་ཅག་ལགས། ཁྱེད་རང་ཡ་མ་གནང་དང་། བཙོན་ཁང་འཛུལ་དགོས་ནའི་འདྲ། སྲོག་ཐོག་བཏང་དགོས་ནའི་འདྲ། ང་ཟླ་ཕོ་གིས་འགན་འཁྱེར་གྱི་ཡིན། འཛོམས་སྐྱིད་སྨན་ཁང་དང་འབྲེལ་བ་མེད། དགེ་ཕྲུག་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས་ཡིན། འཇིག་རྟེན་འདིའི་སྒང་ལ་ད་དུང་སེམས་བཟང་ཅན་འདི་འདྲས་འདུག་ང་ཐུགས་རྗེ་གནང་གསུངས་པ་རེད། ངའི་རྒན་ལགས་ཀྱིས་ཨེམ་ཆི་ཟེར་མཁན་དེ་བྱམས་སྙིང་རྗེ་དགོས་རེད། མིའི་སྡུག་བསྔལ་སེལ་ཡག་དེ་ཨེམ་ཆིའི་འོས་འགན་རེད་གསུངས་བྱུང་། རྒན་ལགས་གཟིགས་དང་། ཡག་པོ་འདུག་གསོད་སྨན་ཡག་པོ་བྲིས་ཤག་ཡིན་ནའི། སྨན་སྦྱོར་སྟངས་ནོར་འདུག་ག་འདི་གཉན་གསོ་ཡག་གི་གསོད་སྨན་མ་རེད་པས། ལགས། ནོར་འདུག་གས། བྱས་ན་ངས་བཟོ་བཅོས་རྒྱབ། སྨན་ཤུགས་ཆེན་པོ་ཞེ་དྲག་མ་བྱེད་ལ། ལགས། བུ་མོའི་ལུས་ལ་གནོད་ཀྱི་རེད་ད། གོ་བྱུང་ངས། ལགས། གནམ་དེ་སྣང་དག་ཡོད་མ་རེད། ཨ་ལེ་སྒུག་དང་། སྨན་ཤོག་མར་སྤྲོད་དང་། ཡ། སྨན་ཁང་གཉིས་ནས་གསོད་སྨན་ཁག་སོ་སོ་གཟིགས། ཨེམ་ཆི་ཞི་ལགས། ཐུགས་རྗེ་གནང་། ཁྱེད་གནང་གི་མ་རེད། ཁྱེད་རང་གཉིས་འདི་ཕར་བསྣམས་ཏེ། ལགས། ཕར་བསྣམས་ཏེ། མགྱོགས་པོ་ཐེག་ཐེག་དྲིན་ཅན་རྣམ་གཉིས་ཐུགས་རྗེ་གནང་ཞུ་གི་ཡིན། གོ་སྐབས་བྱུང་ན་ངས་དྲིན་ལན་འཇལ་གི་ཡིན། ཐུགས་རྗེ་གནང་། ཁྱེད་རང་ཚང་མ་སེམས་བཟང་ཅན་རེད་ཤག་དཀོན་མཆོག་གིས་མགོན་སྐྱབས་གནང་གི་རེད། ད་ཡ་དེ་ཚོ་གསུང་མ་གནང་། དེ་ལས་ཁྱེད་རང་གཉིས་ཐེག་མགྱོགས་པོ་ཐེག་ཐེག་མི་ཚོ་ན་ཚ་བསྡད་པ་ཁྱེད་རང་དབུགས་རིང་བཏང་ན་ཡག་ག་རེ་འདུག་དགོས་པ་ལ་ནི་ཁུག་མི་འདུག་མ་དགོས་པ་ལ་ནི་ཁུག་བཞག་སྐྱེ་དམན་ཟེར་མཁན་དེ་ལས་མ་དག་པ་རང་རེད། ཡོན་ཏན་གསུམ་ལ་གོ་ནས་ཧ་གོ་དེ་གོ་མི་འདུག་སྐུ་ངོ་ལ་ཞུ་རྒྱུ། སྐུ་ངོ་ལུག་ལགས་ཕེབས་སོང་། ཁོང་ཡར་ཕེབས་ཞུ། ལགས་སོ། སྐུ་ངོ། ཁྱེད་རང་ཡག་པོ་ཅིག་ཕེབས་བྱུང་། གཟིགས་དང་། དེབ་དེ་གས་ག་རེ་ཟེར་ཡག་རེད། ངས་ག་ཚོད་བལྟས་ནས་གོ་བ་མ་ལོན་པ་དང་ཉོབ་མདངས་སླེབས་ཡོང་གི། ཁྱེད་རང་གཟིགས་དང་། མཚོ་ཐོག་རྒྱལ་ཁབ་ས་བཀྲ་ཀུན་བཏུས། ད་དུང་། ཡུལ་སྐད་སྤྱི་འགྲོས། འདི་གས་ཚང་མ་ཆ་ཕྲན་རིག་པ་རེད་ཤག་ད་ལྟ་ངས་སྡོམ་རྩིས་འཐེན་རྩིས་མགོ་ཡག་པོ་མ་བཟོས་པ། ཐད་ཀར་ཆ་འཕྲིན་རིག་པ་གོ་བ་ལྟ་ཐུབ་རེད། ཚང་མ་བསྣམས་ཐད་རོགས། འོ་རེད། ཁྱེད་རང་གི་དྲི་བ་ཅིག་ང་འཚོལ་ག་ཕེབས་ཡ་ག་རེ་ཡིན་ནམ། སྐུ་ངོ། དང་པོ་མཚོ་དམག་དམག་སྤྱི་སྐུ་ཟླ་རང་སྲོག་བཅད་བྱས་གནས་ཚུལ་ལྷག་ཤག་ལགས། ཡིན་ནའི་ནང་མི་ཚོས་སྐྱབས་བྱས། སྲོག་མ་ཤོར་བྱུང་ཤག་ཕངས་ཅིག་ལ་སྐུ་གཟུགས་ལ་སྐྱོན་ཆེན་པོ་བཟོས་ཤག་དེ་གིན་ང་གཟིམ་ཤག་ལ་ལྟ་ག་ཕྱིན་པས། བཟའ་མི་བུ་ཕྲུག་ཚང་མ་ལུས་པོ་སྐྱོ་པོ་ཞེ་དྲག་འདུག་ཁྱོ་གས་རྒྱལ་ཁབ་ཆེད་དུ་རང་སྲོག་བློས་བཏང་། སྐུ་ཟླས་ཁྱོ་གའི་ཆེད་དུ་རང་སྲོག་བཅད། དངོས་གནས་དཔའ་བོའི་ཁྱིམ་ཚང་རེད་ད། ཏོག་ཙམ་ནས་ངས་འདི་ནས་དངུལ་སྲང་500་ཕུལ་བ་དེ་བྱས། ང་དང་ལྕམ་སྐུ་ཞབས་ཀྱི་སེམས་གསོའི་འཚམས་འདྲི་ཞུ་རོགས། འོ་རེད། ཞི་ལའི་ལོ། ཉིན་ཐོ་ཁྲིད་དང་། ལགས་སོ། ནམ་ནངས་དགོང་ལ་ལུས་ལ་དྲི་ཞིམ་ཆུ་གཏོར་གནང་རྗེས་ག་རེ་གནང་ག་རང་ཆེད་དུ་ཡིན། ངའི་ཆེད་དུ་ལ། ཡིན་དགོས་བྱུང་། དྲི་མ་ཞིམ་ན་གྲོགས་ཡོད་རེད་བྱས་པ་རེད། ཉི་མའི་གུང་གི་བུ་མོ་འདི། དགའ་རོགས་བསྒྲིགས་ནས་གཟུགས་པོ་ཁོག་བཞག་ང་རང་གཉིས་ཡིད་ལུགས་ཚུལ་ལྡན་བྱས་ཆང་ས་བརྒྱབ་པའི་བཟའ་ཚང་གིས་དོ་དགོང་རྒྱུ་ཚར་ཅིག་ཁོག་མ་ཐུབ་ག་ཡོད་རེད་ཨ། ལྕམ་སྐུ་ཞབས་ད་ང་ཐར་པ་ཐར་རོགས་གནང་། བཏང་གི་མེད། དོ་དགོང་ཡིན་གཅིག་ཚོད་ལྟ་ཞིག་བལྟ་དགོས་ཡོད། ཚོད་ལྟ་མང་པོ་བལྟས་པ་ཡིན་པ། དོན་མེད་དཀའ་ལས་ཁག་རོགས་ཡིན་འགྲོ། བསྐོས་ཐང་ལ་མེད་ན་ཨུ་ཚུགས་བརྒྱབ་ནས་ཆོ་ཡོད་མ་རེད། ང་ཡིད་ཆེས་མི་འདུག་ནམ་ཟླའི་དུས་ལ་སླེབས་དུས་ཁྱི་དང་ཞི་མི་ཡིན་ནའི་འདོད་ཆགས་འཕེལ་གྱི་ཡོད་རེད། རང་གིས་མིའི་འཚོ་བ་སྐྱེལ་ཤེས་མི་འདུག་གས། ད་ང་རེད་བྱས། ད་མགྱོགས་ཤོག་ད་ཤོག་ད་བྱས། ཨ་ཙི། ཡོང་ང་ཡོང་ང་། ལྕམ་སྐུ་ཞབས་ཨ་ལེ་ཞུ་ད་ཨ་ལེ་ཞུ་ད། ངས་ཞི་མི་ལེན་འདོད་བྱས་ཆོག་བྱས་ཆོག་ང་རེ་ཕུད་ཆོག་ལྕམ་སྐུ་ཞབས་ང་རེ་ཕུད་ཆོག་ང་རེ་ཕུད་ཆོག་མགྱོགས་ཕུད་ཡ། མགྱོགས་ཕྱིན་ད། རྒན་ལགས། རྒན་ལགས། ཏོའུ་ཧྥུ། ལགས། རང་ཧ་ལས་ཧོན་ཏོ་དེ་འདྲས་གར་བྱས་སོང་ཨ། སྐུ་ངོ་ལུང་ལགས་ཕེབས་སོང་། དོན་དག་གལ་ཆེན་པོ་ཡོད། རྒན་ལགས་ལམ་སང་ཕེབས་རོགས་གསུང་གི། དོན་དག་གལ་ཆེན་པོ་ག་རེ་ཡོད་ནའི་སང་ཉིན་བཤད་ན་འགྲིག་མ་རེད་པས། དེ་འདྲའི་སུན་པོ་ལ། རྒན་ལགས། སྐུ་ངོ་ལུང་ལགས་ཀྱིས་དོན་དག་གལ་ཆེན་པོ་ཞིག་གསུང་ཡ་ཡོད་གསུང་གི་རེད། ག་པར་འདུག་ཨོ། དགོང་དྲོ་ལ། ཏོའུ་ཧྥུ། ལགས། སྐུ་ངོ་ལུང་ལགས་ལ་ཕྱག་ལས་ཡོད་ན་ཡར་ཕེབས་བྱས་མ་གསུངས་བྱས། ཁོང་གིས་བྲེལ་བ་ཞེ་དྲག་ཡོད། སུན་པོ་བཟོ་ག་ཕེབས་ཀྱི་མིན་གསུང་གི། དོན་དག་ག་རེ་ཡིན་མིན་གསུངས་མ་བྱུང་ངས། གསུངས་མ་བྱུང་། ཏོའུ་ཧྥུ། ལགས། སྐུ་ངོ་ལུང་ལགས་མཉམ་དུ་ཏོག་ཙམ་སྡོད་ཨ། ང་གཉིས་ལམ་སང་འགྲོ། ལགས་སོ། ག་པར་འགྲོ་ག་ནད་པ་ལྟ་ག་ནད་པ་ལྟ་ག་ཨེ། ཧུམ། ངས་བལྟས་ན་འདྲ་པོ་མི་འདུག་ཉི་མའི་གུང་གི་སྲས་མོའི་སྐུ་ཞབས་དེ་འཚོལ་ག་འགྲོ་མཁན་མེད་འགྲོ། ཡང་མེད་ན་ཨ་ཅེ་འོ་མོ་མོ་འཚོལ་ག་འགྲོ་མཁན་ཡིན་འགྲོ། ཆོ་མེད་པ་ག་རེ་གསུང་གི་ཡོད་རེད། ད་ག་སྡོད། ག་པར་ལ་འགྲོ་ཆོག་མ་ཡོང་། ཨ་ཙི། སྐུ་ངོ་ལུང་ལགས་ཀྱིས་ང་སྒུག་བཞུགས་ཡོད། ཏོའུ་ཧྥུ། རང་གིས་སྐུ་ངོ་ལུང་ལགས་ཞུས་རྗེས་ད་རིང་རང་རྒན་ལགས་སྐུ་གཟུགས་བདེ་པོ་མི་འདུག་ཕེབས་ཐུབ་མི་འདུག་ཞུས། ཨ་ཙི། ཁྱེད་རང་དོན་མེད་ཟིང་མ་སྐྱོན་ན་ཡོང་གི་འདུག་གས་ལགས། སུས་ཟིང་གནང་གི་འདུག་ག་ན་རང་འགྲོ་ཆོག་མ་ཡོང་། ངས་ཁྱེད་རང་ལ་ཞུས་ཡོད། ང་དོ་དགོང་མཚོ་དམག་དམག་སྤྱིའི་ལྕམ་སྐུ་ཞབས་ལ་སྨན་བཅོས་ཞུ་བར་འགྲོ་མཁན་ཡིན། མཚོ་དམག་ཁོང་ག་འདྲས་སེ་གྲོགས་མེད་མཁྱེན་གྱི་ཡོད་པས། རི་པིན་འདྲེ་དམག་དང་དམག་སྐྱོན་དུས་རང་སྲོག་བློས་གཏོང་གནང་བ་རེད། ཨ་ཙི། ང་མགོ་སྐོར་མ་བཏང་ད། སྔོན་མ་སྐུ་ངོ་ལུང་ལགས་ལ་ཁ་གཡར་རྗེས་ང་མགོ་སྐོར་ག་ཚོད་བཏང་མེད་པ། ཨ་ཙི། ལྕམ་སྐུ་ཞབས། ང་དངོས་གནས་མཚོ་དམག་དམག་སྤྱིའི་ལྕམ་སྐུ་ཞབས་ལ་སྨན་བཅོས་ཞུ་བར་འགྲོ་མཁན་ཡིན། སུའི་ལྕམ་སྐུ་ཞབས་ཡིན་ནའི། ག་འདྲ་བཏང་མེད། ག་འདྲ་འགྲོ་ཆོག་མ་ཡོང་། ཕར་ཐད་ད། བཏང་མེད། ཕར་ཐད་ད་ཆེ། བཏང་མེད་ཆེ། སྐྱེ་དམན་ཁྱོད་རང་ཡིན་ན། ཆིང་རྒྱལ་ཁབ་ཆེན་པོ་ད་ལྟ་འདི་འདྲས་ཆགས་པ་རེད། ཡིན་ནའི་ཁྱོད་རང་མིག་སེར་ཧོར་རྒྱབ་བྱས་བསྡད་ཀྱི་རེད། མི་ཚོ། དམག་སྤྱི་ཆེན་མོའི་ལྕམ་སྐུ་ཞབས་ཅིག་ལྟོས་ད། དེ་ནས་ཁྱོད་རང་ཅིག་ལྟོས་ད། ངས་ག་རེ་བྱེད་དོ། སོ་སོའི་ཁྱོ་ག་ཆུང་ཡག་དེ་འོས་ཤིང་འཚམས་པ་རེད། རྙོག་དྲ་བཤད་ཚུལ་བྱེད་ཤིག་ཕར་ཤིག་ང་བཏང་མེད། རང་ག་བྱས་ཡོད། ཕར་ཤིག་ག་མ་ཤིག་ག་གལ་སྲིད་དེ་རིང་ཕར་མ་ཤིག་པ་ཡིན་ན། ག་བྱེད་ག་ངས་ཁྱོད་གཡུག་བཞག་ཡིན། རང་གིས་ག་རེ་བཤད་པ། ངས་ཁྱོད་གཡུག་བཞག་ཡིན་ཟེར་ལབ་ཡིན། ཕར་ཤིག་ཡུས་ཨར། རང་རྒན་ལགས་ཀྱིས་ག་རེ་གསུངས་སོང་། ཁོང་གིས་ཡི་གེ་ཞིག་བྲིས་རྗེས་ཁྱེད་རང་གཡུག་ཡིན་གསུང་གི། ཁོང་གིས་དངོས་གནས་དེ་འདྲ་གསུངས་སོང་ངས། ལགས་འོང་། ཡིན་གྱི་མ་རེད། ཁོང་གིས་ང་ཞེད་སྣང་བསྐུལ་བ་རེད། རེད་པ་ཡུས་ཨར། ཁོང་གིས་ང་ཞེད་སྣང་བསྐུལ་བ་རེད། རེད་པ། མ་རེད་མ་རེད། ངས་བལྟས་ན་ད་རིང་དངོས་གནས་རེད་ཤག་སྨན་པ་ཞི་ལགས། སྨན་པ་ཞི་ལགས། སེམས་པའི་ཁྱེད་ཡིན། མེད་མ་གསུང་རོགས་གནང་། ང་བཀའ་བཀྱོན་གནང་གི་ཡོད་པས་ཅི་ལགས་དེ་ང་ཞུ་གི་མེད། ཨ་ཙི། དེ་འདྲས་མ་གསུང་ད། མ་ཉུལ་མ་སྡོད་པ་བཞེས་རོགས་གནང་། ཁྱེད་རང་གསན་ཞིག་ང་ཨེམ་ཆི་གཅིག་གིས་སྨན་བཅོས་བྱེད་ཡག་མ་གཏོགས་ག་གེ་ཤེས་ཀྱི་མེད། མི་གཞན་དག་ཡིན་ན་ངས་སྨན་ཡོན་ཀ་ལི་གཅིག་ཆད་བཅུག་མ་རེད། ཡིན་ནའི་མཚོ་དམག་དམག་སྤྱི་ལྕམ་སྐུ་ཞབས་ལ་སྨན་བཅོས་ཞུ་དགོས་ན་ག་དུས་ཤོག་གསུངས་ནས་བཅར་རྐྱང་ཡིན། མ་ཟད་སྨན་ཡོན་ཀ་ལི་གཅིག་ཞུ་གི་མེད། བཟའ་མི་བུ་ཕྲུག་གཅིག་པོ་ལས་བྱས་འགྲོ་སོང་བཏང་ས་མང་པོ་ཡོད་རེད། ཕར་བསྣམས་ཏེ། བྱམས་སེམས་ཆེ་ལ། ཨ་ཙི། ཡར་བཞག་དང་ཡར་བཞག་དང་། ང་དེ་འདྲས་མཐོང་ས་མེད། ཕྱག་ལས་ག་རེ་ཡོད་ནའི་ཚད་རྒྱག་གནང་ཞིག་ཏ་ཧྥུ། ང་གཉིས་ལོག་འགྲོ། ག་ལེ་ཕེབས་འོ། ཨོ་བཞུགས་འོ། ལྕམ་སྐུ་ཞབས་ཁོང་དངོས་གནས་དཔའ་མོ་རེད་འདུག་ག་ང་ཚོ་ཆིང་རྒྱལ་ཁབ་ཁྱོ་ག་ཚང་མ་དམག་སྤྱི་ཁོང་ནང་བཞིན་དང་བུད་མེད་ཚང་མ་ལྕམ་སྐུ་ཞབས་ཁོང་ནང་བཞིན་ཡིན་པ་ཡིན་ན། སུ་གཅིག་གིས་ཨོ་ཡོན་བཤད་ཕོད་ཀྱི་མ་རེད། ཞུས་ཙང་། རྒན་ལགས་ཁྱེད་རང་གིས་གསོལ་སྨན་ཁ་ཤས་ཕུལ་བ་དང་ལྕམ་སྐུ་ཞབས་གཞན་དག་ལམ་སང་གསོས་སོང་། ལྕམ་སྐུ་ཞབས་སྙུང་གཞི་དེ་གློ་ནད་རེད་མི་འདུག་སྙིང་ནད་རེད་ཤག་ལགས། ངའི་གསོལ་སྨན་དེ་གས་ཀྱིས་རླུང་གསང་བཀག་པས་མ་གཏོགས་སྙུང་གཞི་བཅོས་ཐུབ་མ་རེད། གང་ལྟར་མཚན་གང་སྨན་བཅོས་གནང་རྗེས་སྐུ་ལས་ཁག་ཡོད་རེད། མི་ཚོ་དམག་སྤྱི་ཆེན་མོས་རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་བཏང་གནང་བ་རེད། ང་གཉིས་ཀྱིས་མཚན་གཅིག་དཀའ་ལས་བརྒྱབ་པ་ཧ་ལས་ཡ་ག་རེ་ཡོད་རེད། གཟིགས་དང་། སྐུ་ལས་ཁག་འདུག་ང་། མགྱོགས་སུ་ལོག་དེ་ཨ་ཅག་ལགས་ཀྱིས་གཟིམ་ཁང་ལ་སྒུག་བཞུགས་ཡོད་རེད། རྒན་ལགས། བྱས་ན་ང་རང་གཉིས་ལོག་ཐད་འདུག་ལོག་མ་ཐད་ན་མཚན་གང་གཉིད་མེད་པ་ག་པར་ཐད་ག་ཁྱེད་རང་གིས་མ་མཁྱེན་པ་རེད། མདང་དགོང་རྒན་ལགས་སྨན་བཅོས་གནང་གར་ཕེབས་ཡག་ཆེད་དུ་ཨ་ཅག་ལགས་དང་རྩོད་པ་ཤོར་སོང་། རེད་པས། ང་རས་བྱུང་མ་སོང་། ཨ་ཅག་ལགས་ལ་གསལ་བཤད་བྱེད་ཡག་མ་བྱུང་། ཕེབས། ངས་ཁྱེད་རང་གཉིས་སྐྱེལ་རྗེས་ཨ་ཅག་ལགས་ལ་ངས་ཞུས་ཆོག་བྱས་ན་སྟབས་ཡག་དགོས་མི་འདུག་སྣང་དག་ཡོད་མ་རེད། དེ་འདྲས་ང་ཟ་ཆོག་ཆོག་དེ་འདྲས་ག་པར་ཡོད་རེད། རྒན་ལགས། སྐུ་ངོ་ལུའུ་ལགས་ལ་ཕར་སྐྱེལ་རོགས་ཞུས་དང་། ཁོང་གིས་ཨ་ཅག་ལགས་ལ་གནས་ལུགས་རྒྱུ་མཚན་གསུངས་ན། ག་རེ་གསུང་གི་རེད། ང་ག་རེ་ཡིན་ཟེར་བྱས་ཡོང་རེད། སྐུ་ངོ་ལུའུ་ལགས་སྣང་དག་མེད། ཁྱེད་རང་ལོག་ཐད་ཤིག་དེ་ལས་ངས་ཕར་སྐྱེལ་འོ། ཨ་ཙི། དེ་འདྲས་གནང་དགོས་མ་རེད། ཁྱེད་རང་ཡང་མཚན་གང་གཟིམ་མེད་པ་ཐུགས་ཁྲལ་མ་གནང་། ང་ཚོ་ལོག་ཐད། ནག་ཨ་མ་ངས་གཅུན་ཐུབ་པ། དངོས་གནས་རེད་པས། ཐུགས་ལྷོད་ལ་བབས་རྗེས་ལོག་ཐད། བྱས་ན་ང་དངོས་གནས་ལོག་ཡིན་ད། རྗེས་མ་མཇལ་ཡོང་། ཡ། ཨ་ཙི། ཡ། རྒན་ལགས་ཁྱེད་རང་ག་པར་གཟིགས་ཡོད། དེའི་རྒྱུད་ལ་ཞོགས་ཟས་བཙོང་མཁན་མེད་པ་འདྲ། དེའི་རྒྱུད་ལ་བཙོང་མཁན་ཡོད་མ་རེད། བྱས་ན་ང་གཉིས་འདུག་སེ་ལོག་མཁན་ཡིན་པས། ད་གིན་སྐུ་ངོ་ལུའུ་ལགས་ཀྱིས་ནང་ལ་ཕར་སྐྱེལ་ཏག་ཏག་ཡིན། མ་བྱོན་པའི་འུ་ཤོག་ལུང་གང་གསུངས་རྗེས་ད་ཞེད་གནང་གི་འདུག་གས་ལགས། ཞེད་ཡག་ག་རེ་ཡོད་རེད། ང་གྲོད་ཁོག་ལྟོགས་ཀྱི། ད་གིན་གཟིམ་ཤག་ནས་ཞལ་ལག་མཆོད་སོང་། ངའི་ཨ་མ་ན་དངུལ་ཏོག་ཙམ་ཡོད། རྒན་ལགས་བྱས། མཚན་གང་སྨན་བཅོས་གནང་ནས་སྐུ་ལས་ཁག་མི་འདུག་གས་ལགས། ང་རང་གཉིས་ད་ལྟ་ལོག་ན་ནག་ཨ་མ་ལངས་ཚར་མེད་འགྲོ། ཨ་ཅག་ལགས་བཞེངས་ཡོད་མེད་ཁྱེད་རང་གིས་མཁྱེན་གསལ་རེད། ཨ་ཅེ་འཕགས་པའི་བཟོ་འདྲ་དེ་ནམ་རྒྱུན་ཉིན་མོ་རྐུབ་ལ་མ་བརྒྱབ་བར་དུ་ལངས་ཀྱི་མེད། ད་ལྟ་ཕལ་ཆེར་ལངས་ཡོད་ཀྱི་མ་རེད། རྒན་ལགས། ཁྱེད་རང་མདང་དགོང་བཀའ་མོལ་དེ་ཐུགས་ཁྲལ་འདུག་གས་ལགས། ངས་ག་རེ་བཤད་སོང་། ཨ་ཅག་ལགས་གཡུག་བཞག་ཡོད་ཡིན་གསུངས། ག་རེ། འོང་ལགས། ངས་དེ་འདྲས་ལབ་སོང་ངས། ལགས་འོང་། ང་བློ་ཁོག་ཆེན་པོ་དེ་འདྲས་འདུག་གས། རང་གིས་ནོར་མེད་པ། ངས་ནོར་མེད། མདང་དགོང་ཁྱེད་རང་རྟགས་ཤོར་བ་དང་ཁྱད་མི་འདུག་ངས་རླུང་བསྟན་པ་དྲན་གྱི། ཡིན་ནའི་སྐད་ཆ་དེ་འདྲས་བཤད་ཡག་གི་བློ་ཁོག་འདུག་གས་ཨ། ད་བྱས་ཡོད་མ་རེད། རྒན་ལགས་གཡུག་བཞག་ན། ནམ་རྒྱུན་བཀའ་མོལ་གསུང་མྱོང་མེད་པའི་བཟོ་འདྲ་འདྲ་མ་གནང་། ད་ཡིན་ན་དཔེ་བསགས་སོང་། དཔེ་བསགས་སོང་། དཔེ་ནག་པོ་བསགས་སོང་། ད་རེས་ནངས་ཨ་མས་ཏན་ཏན་ཐར་པ་བཏང་མ་རེད། ང་ཕྱི་ལ་སྐོར་ཙམ་བྱེད་ག་འགྲོ་གི་ཡིན། རྒན་ལགས་མ་ཐད་ད། ད་དུང་སྐོར་སྐྱོད་བྱས་བཞུགས་པ་ཡིན་ན་ཨ་ཅག་ལགས་དངོས་གནས་དགོངས་པ་ཚོམ་གྱི་རེད་ད། ངས་བལྟས་ན་ད་ལྟ་ལོག་ཕེབས་གོ། ཨ་ཅག་ལགས་སྙིང་ནད་མ་ཐང་པ་དང་བྱས་དྲག་གི་ཡོད་འགྲོ། ད་ལྟ་ལོག་འགྲོ་ཨེ། སྔ་ཕྱི་མ་གཏོགས་ལོག་རྒྱུ་རེད་པ། བྱས་ན་ཡོང་ང་། ཡ། སྒོའི་ཨ་ཕྱི་བརྒྱབ་མི་འདུག་གས། བརྒྱབ་མི་འདུག་ད་ཡིན་ན་དཔེ་བསགས་རེད། སྒོ་མ་བརྒྱབ། ལགས་སོ། ལོག་ཡོང་པས། ལོག་ཡོང་པས། ཕྱི་པོ་འདི་འདྲའི་དགོས་ཡ་ག་རེ་རེད། ང་སྨན་བཅོས་ཞུས་ཚར་ད་ག་རེ་གོ་རེ་མེད་པ་ལམ་སང་ལོག་ཡོང་པ་ཡིན། ཨ་ལས། ངས་སྔ་ས་ནས་གྲ་སྒྲིག་ཞུས་ཚར། མཚན་གང་གྲ་སྒྲིག་ཞུས་རྗེས་ཁྱེད་རང་སྒུག་བསྡད་པ་ཡིན། ཁྱེད་རང་ལ་ཞབས་ཕྱི་ཡག་པོ་ཞུ་གི་ཡོད། ལགས་མེད། ལྕམ་སྐུ་ཞབས་འདི་འདྲས་གནང་དགོས་མ་རེད། ཨ་ནི་ག་པར་འགྲིག་རེད། ཟླ་བོ་མཚན་གང་ཕྱི་ལ་སྐུ་ལས་སྐྱོན་བཞུགས་ཙང་། ང་སྐྱེ་དམན་སེམས་པས་བཟོད་མི་འདུག་གཡོན་ཨར། ལགས། ཞབས་བསིལ་ཡག་ཆུ་ཚ་པོ་དེ་དེའི་ཚུར་ཁྱེར་ཤོག་ད། ངས་ཟླ་བོ་ལགས་ལ་ཞབས་བསིལ་གི་ཡོད། ལགས་སོ་ལྕམ་སྐུ་ཞབས། ད་རེས་ག་རེ་བྱས་རེད། ཟླ་བོ་ག་རེ་ཟེར་བ་རེད། ཁྲང་ཤིའི་ནང་སྐད་ཆ་རེད། ཟླ་བོ་ཟེར་ན་ནང་པ་པ་ཟེར་གྱི་ཡོད་རེད། ཨ་ལས། འགྲོ། ལགས། རྐང་པ་བཀྲུ་གི་ཡིན། ཨ་ཙ། ཨ་ཙ་ཙ། ཟླ་བོ་ལགས། ཆབ་ཚ་དྲགས་འདུག་གས། ཨ་ཙི། ཨ་ཙི། ངས་ཁྱེད་རང་གཉིས་ལ་ཆུ་མོག་བཟོས་ཡོད། ཁྱེད་རང་གཉིས་ལྷོད་ལྷོད་བྱས་མཆོད་ཤིག་ངས་ཚུར་ལེན་ག་ཕྱིན་དགོས། རྒན་ལགས། འདུག་སེ་ལྟ་དུས་རྗེས་མ་ཨ་ཅག་ལགས་ལ་ངར་ཙམ་གནང་དགོས། ཁྱེད་རང་གསན་དང་། འབོད་སྟངས་ཤིག་ད་འགྱུར་ཤག་ད་དུང་རྐང་པ་བཀྲུས། ངས་བལྟས་ན་ཏག་ཏག་རང་བསྡད་མི་འདུག་རྐང་པ་བཀྲུས་ཚར་སོང་ན། རྐང་པའི་མཐིལ་ཞུ་མི་མངོན་ཨ། ཨ་ཙི། ཁྱེད་རང་དགོངས་པ་འདི་འདྲས་མ་བཞེས་ད། ཨ་ཅག་ལགས་ཀྱིས་བྱམས་པོ་འདི་འདྲས་གནང་ཡག་ལོ་རྒྱུས་ཐོག་ལ་མེད་པའི་ཨང་དང་པོ་རེད། སྐྱིད་པོ་བཟོ་དུས་སྐྱིད་བཤད་གནང་དགོས་རེད། གཅིག་བྱས་ན་སང་ཉིན་ཞལ་ལོག་དགོས་རེད་ད། རེད། ཨ་ལས་སྐྱིད་པོ་བྱེད་དོ། རེད། སང་ཉིན་གདོང་ག་རེ་བསྟན་ནའི་བསྟན། ལགས་རེད། ཆུ་མོག་ཡོང་གི་ཡོད་ད། ད་ག་བཞུགས་ཤིག་ཁྱེད་རང་མཚན་གང་སྐུ་ལས་བསྐྱོན་པ་རེད། ཞབས་སྦང་གིན་སྦང་གིན་ཞལ་ལག་མཆོད་གནང་། ངལ་གསོ་ཐེབས་ཀྱི་རེད་ལ་གསོལ་ཇ་རྒྱག་གི་རེད། གཡོན་ཨར། ལགས། ཁོ་རང་གཉིས་ཞལ་ལག་མཆོད་ཤུལ་རིང་ག་ཞབས་སུ་བཀྲུས་ཤོག་རྒན་ལགས་མཆོད་དང་། ཡ། མཆོད་དང་། ཞི་ལ་ལོ། ཨ་ཅེ་ཞིག་ཡོད་རེད་པས། རེད་ཤག་གནམ་འོག་འདིའི་འོག་ལ་ཨ་ཅེ་ཞིག་ངས་ཁོང་ལས་སྙིང་མ་རེད། མི་དེ་ཡིན་ན་ངའི་མདུན་ལ་འདྲ་ཆགས་པོ་བྱས་པས་མ་གཏོགས། ཕར་ཕྱིན་དུས་ཨ་ཅེའི་འོག་ནས་ལངས་ཡག་མེད་པ་འདྲ། དེ་ཁོང་ལས་ཁག་མི་འདུག་སྐུ་ངོ། ཁྱེད་རང་གིས་ཁོང་གི་ཨ་ཅེ་མ་གཟིགས་པ་རེད། འོ་ད། ཨ་ཅེ་དེ་ཞེད་སྣང་ཚ་ལངས་ནས་ཨེམ་ཆི་ཞིག་ལ་བ་རུ་གང་བཟོས་བྱས་ཨ་ཅེའི་འོག་ལ་བག་ཅིག་བྱེད་ཡག་མི་འདུག་ང་ཡིད་ཆེས་མ་སོང་། དོན་དངོས་ཐོག་ཁྱོ་གས་ཨ་ཅེ་ཞེད་ཡག་དེ་ཨ་ཅེ་ངར་དྲགས་མ་རེད། རྐྱེན་རྩ་དེ་ཁྱོ་གའི་སྒང་ལ་ཡོད་རེད། འོ་རེད། ཞི་ལ་ལོ་ལ་ཨ་ཅེ་གཅིག་ལས་ཡོད་མ་རེད་པས། ཡོད་མ་རེད། ནང་ལ་དེ་འདྲས་བཞག་བྱས་ཆུང་མ་ལེན་ཕོད་ཀྱི་རེད་པས། ཁོ་རང་གཉིས་འཁྲུངས་སུ་བསྐྱོད་བྱས་ལོ་བཅུ་གྲངས་ཕྱིན་ཤག་ཡིན་ནའི་རྒྱུ་ཚ་བྱུང་མི་འདུག་གནས་ཚུལ་དེ་འདྲས་ཆགས་ནས་ ཆུང་མ་ལེན་ཡག་གསུང་ཕོད་ཀྱི་མ་རེད། བྱས་ཡོད་མ་རེད། ཨ་ནེ་ལྷ་རྗེའི་ལག་རྩལ་ལ་རྒྱུན་འཛིན་ཞུ་མཁན་མེད་པ། ཞུས་ཙང་བྱས། ཕ་ཤུལ་བུ་འཛིན་མེད་ན་རྒྱུད་རྩ་གཏོང་གི་རེད། པོ་རུ་ཅིར་ཁོང་དེ་ཁྲིད་ཕེབས་དང་། ངས་འགན་འཁྱེར་བྱས་ཆུང་མ་ཞིག་ཁྲིད་དགོས། བྱས་ན་ད་བག་ཆགས་བཞག་པ། ཁོང་ལ་སྔ་ས་ནས་སྙིང་སྟོབས་ཤིག་འདུག་སུ་རེད། སའི་ཤི་ཧྲི་རེད། སའི་ཤི་ཧྲི་སུ་རེད། སྐུ་ངོ། ཁྱེད་རང་གིས་བརྗེད་གནང་འདུག་གས། སྨན་པ་ཞི་ལགས་ཀྱིས་ཇུས་བཏོན་རྗེས་ཁྱེད་རང་གིས་ཚང་གྲོང་ནས་ལོ་ཡག་ཟ་ཁང་ཞིག་སྤོས་གནང་མེད་པས། སའི་ཤི་ཧྲི་ལོ་ཡག་ཟ་ཁང་དེའི་སྦྱིན་བདག་རེད། ཨ་ལེ། ད་ངས་ཧ་གོ་སོང་། ངས་ཟེར་རྒྱུ། ཞི་ལའི་ལ་ཁ་གདངས་ཚེ་ཞབས་རིལ་སྐྲ་སྔོན་ལབ་ཡག་དེ་དེ་འདྲས་ཡིན་པ་རེད། སྦྱིན་བདག་དེ་ང་གཅིག་ཐུག་ཡོད། སྟབས་བདེ་པོ་རེད། མི་བཏང་རྗེས་གདན་འདྲེན་ཞུ་ན་ད་ག་རུ། བྱས་ན་ཞི་ལའི་ལ་ངར་སྐད་གཏོང་དང་། ཆུང་མ་ལེན་ཡག་དེ་དེ་རིང་ངས་ཐག་བཅད་ཀྱི་ཡིན། སྐུ་ངོ་ལོ་ལགས། སྐུ་ངོ་ཆེན་མོས་ང་གསུང་གནང་ཡག་ག་རེ་ཡིན་ན། བཀྲ་ཤིས་པའི་བྱ་བ་ཡིན་དགོས་བྱུང་། ག་རེ་རེད། སྐུ་ངོ་མཇལ་སོང་ན་ཨ་ནི་ཁྱེད་རང་གིས་མཁྱེན་གྱི་རེད། ངས་རང་ལ་ཆུང་མ་ཞིག་ན་ཡག་མ་རེད་ཨ། སྐུ་ངོ། གློ་བུར་ཐོལ་རྒྱག་ལ་ཁྱེད་རང་དགོངས་པ་འདི་འདྲས་བཞེས་ཡག་ག་རེ་ཡིན་ན། ཡོང་གི་མ་རེད། ཡོང་གི་མ་རེད། ག་རེ། ངས་རང་དང་སའི་ཤི་ཧྲི་གི་རེ་བ་འགྲུབ་བཅུག་དུས། རང་ད་དུང་འདོད་པ་མི་འདུག་གས། ཁོང་གསུང་གི་ཡོད་པས། ཁོང་ཡིན་ན་ངའི་རེ་བ་རྦད་དེ་འགྲུབ་པ་ཡིན་ནའི། ཡིན་ནའི་ངའི་ཨ་ཅེ་དེ། དེ་སེམས་ཁྲལ་དགོས་མ་རེད། དཔོན་ཆེན་ངས་སྐད་ཆ་སྐྱེལ་བའི་གཞུག་གུ་མེད་ལབ་གི་མ་རེད། ཨེམ་ཆི་ལགས། ཨ་ནི་ཨ་ཅག་ལགས་ཀྱིས་འོང་གསུང་གི་རེད་པས། སྔོན་མ་ཡིན་ན་རེ་བ་ཡོད་མ་རེད། དེ་རིང་ཁ་སང་སྐུ་ངོ་ཆེན་མོ་ཁྱེད་རང་གིས་གསུངས་པ་ཡིན་ན། ཞལ་བཞེས་གནང་འགྲོ། བྱས་ན་ཡོང་ང་། ང་རྩིས་སྤྲོད་དང་། སྐུ་ངོ་ལ་ཞུ་རྒྱུ། ལོ་ཡག་ཟ་ཁང་གི་སྦྱིན་བདག་སའི་ཤི་ཧྲི་ཕེབས་སོང་། སྐུ་ངོ་ཆེན་མོ། ཁྱེད་རང་གིས་གསུངས་པ་ད་ག་བཀའ་ཕབ་ཚར་བ་རེད་པས། རྗེས་མ་གཏོགས་ཁ་ཆད་ལག་བསྟར་བྱེད་མཁན་གྱི་སྐུ་ངོ་ཅིང་ལགས་མིང་ཐོགས་ཀྱི་མ་རེད། སྐུ་ངོ། ང་དེ་ཡོད་ཙང་འཚམ་པོ་རང་ཨ་ཡོད། རང་ཞེད་ཡག་ག་རེ་འདུག་ཨ། ཁ་སང་ན་གོ་བདེ་གི་རེད་པ། སྐུ་ངོ་ཆེན་མོ། དེ་ལས་ང་གཡོལ་ཙམ་བྱས་ན་དགའ་ས་རེད། ཨ་ནི་ང་གཡོལ་འགྲོ་གི། ཤེས་མ་གཏོགས་ངས་ཨེམ་ཆི་ལགས་ལ་ཇུས་ངན་སྟོན་བྱ་སོང་རེད། ཐད་ཐད། གུས་མོས་སྐུ་ངོ་ལ་ཁམས་བདེ་ཞུ། ཐུགས་འཚེར་གནང་མ་རེད། ཞུ་དང་། གུས་མོས་སྐུ་ངོ་དང་འདྲ་མཉམ་བྱས་བསྡད་ནུས་མི་འདུག་དེ་ལས་ང་ལངས་བསྡད་ཡིན། ཞི་ལའི་ལ་དངོས་གནས་མི་རྣོ་པོ་བྱུང་ང་། སྐུ་ངོ་ག་རེ་གསུངས་པ། གལ་མི་འདུག་གལ་མི་འདུག་དེ་རིང་ངས་ཁྱེད་རང་དེ་གསུང་ཞུ་ཡ་ག་རེ་ཡིན་པ་མཁྱེན་བྱུང་ངས། ཤེས་མ་བྱུང་། ངས་ཁྱེད་རང་ལ་མི་གཅིག་ངོ་སྤྲོད་ཞུ་ཡ་ཡིན། ངོ་སྤྲོད་ལ། སྐུ་ངོ་ཆེན་མོ་གཞུང་ལས་ཐུགས་བྲེལ་ཚ་བོ་དེ་འདྲས་རེད། ང་ཟ་ཁང་གཟིམ་ཉལ་གཅིག་དང་སྔར་ནས་ཞལ་མ་ཚོགས་པ་ངོ་སྤྲོད་གནང་ཡ་ག་རེ་ཡིན་ནམ། ང་རང་གཉིས་ཕན་ཚུན་ཞལ་མ་ཚོགས་ནས་ངས་ངོ་སྤྲོད་ཞུ་ཡ་མི་དེ་ང་རང་གཉིས་ཀ་གི་ཞལ་ཚོགས་ཀྱི་རེད་ད། སུ་ཡིན་ནམ། ཞི་ལའི་ལོ། ཁོང་ལ། ཁོང་གིས་ཁྱེད་རང་ལ་ཞུས་བྱུང་ངས་ལ། མ་རེད་མ་རེད་མ་རེད། ང་རང་རང་གི་བསམ་བློ་ཡིན། ཁོང་གིས་ངའི་བུ་མོའི་སྲོག་བསྐྱབས་པ་རེད། ངས་སྔོན་མ་ནས་དྲིན་ལན་གསོས་རྗེས། ཁོང་ལ་ཆུང་མ་ཞིག་ལེན་རྩིས་ཡོད། ཁྱེད་རང་གིས་གསུངས་ན་ང་ཁོང་གི་ཆུང་མ་བྱེད་རྒྱུ་རེད་པ། དོན་དག་དེ་ང་བསམ་བློ་ཡག་པོ་བྱས་བཏང་ཆོག་ག་ཅི། བསམ་བློ་བཏང་ཡག་ག་རེ་ཡོད་རེད། ཁས་ལེན་ན་ད་ག་རེད་པ། མི་ཁ་སང་གོ་བྱས་ག་རེ་ག་ཐུག་ལ་དགའ་པོ་ཡོད། གོ་ཐོས་ལ་ཁྱེད་རང་གཉིས་དུས་རྒྱུན་ནས་འགྲོ་འོང་བྱས་མ་ཟད། བརྩེ་དུང་ཡང་ཆགས་ཡོད་པ་འདྲ། དཔོན་ཆེན་ངས་མིའི་བསམ་དོན་སྒྲུབ་འདོད་ཡོད། ཁྱེད་རང་ཞལ་གསང་གནང་དང་། འགྲིག་གི་རེད། ཡང་ན་འགྲིག་གི་མ་རེད། འགྲིག་ན་བཀའ་མོལ་ག་རེ་ཡོད་ན། མ་འགྲིག་ན་བཀའ་མོལ་ག་རེ་ཡོད་ན། གལ་སྲིད་མ་འགྲིག་ན། ངས་ག་གེ་མ་ཞུས་པ་ཆ་ཞོག་རྗེས་མ་ནས། ཁྱེད་རང་སོ་སོའི་ཟ་ཁང་ཟིན། ཁོང་སོ་སོའི་སྨན་ཁང་ཟིན། ཤ་ཁ་ཁ་དང་གྲི་སོ་སོ་རེད། གལ་སྲིད་འགྲིག་ན་དཔོན་ངས་དཔང་པོ་བྱས་རྗེས་ཞི་ལའི་ལོ་ལ་ཁྱེད་རང་ཆུང་མ་ལེན་བཅུག་གི་ཡིན། དགོངས་ཚུལ་ག་འདྲས་འདུག་ང་དགའ་རོགས་ཡོད། ཨ་ལེ། སུ་རེད། དེ་ ཞུ་སྟབས་བདེ་པོ་མི་འདུག་བྱས་ན་ངས་བཀའ་འདྲི་ཞུ། ཁྱེད་རང་ཁོང་ལ་དགའ་ཡོད། ཡང་ན་ཞི་ལའི་ལོར་དགའ་ཡོད། གནས་ཚུལ་དེ་ང་བསམ་བཏང་བཅུག་རོགས་གནང་། ངས་ཞུ། ངས་ཞུ། ད་དུང་དགོངས་པ་བཞེས་ཡག་ག་རེ་འདུག་དགའ་ཆེ་ཤོས་དེ་ང་རེད་པ། ཁྱེད་རང་དེ་ཡོད་པས། ཡོད། ང་ནི་དངངས་སྐྲག་རང་ཞིག་ལངས་བཅུག་གི། ཁྱེད་རང་གིས་སྐུ་ངོ་ལ་ཞལ་བཞེས་གནང་རྗེས་ང་ན་ནིང་གི་དོན་དག་དེ་སྔ་ཙམ་གྲུབ་བཞག་ན་དག་གི་མ་རེད་པས། ང་ན་ནིང་གི་དོན་དག་ལ། ངའི་སེམས་ལ་ཡོད་པ་དེ་ཡིན་གཅིག་ཁྱེད་རང་ཡིན་པ་ག་འདྲས་སེ་མཁྱེན་བྱུང་། འདི། ཁྱེད་རང་གིས་བཙོན་ཁང་ནང་ལ་ཞལ་ལག་སྐྱེལ་གར་ཕེབས་པ་ད་གས་ཤེས་བྱུང་། ངས་མནའ་སྐྱེལ་ཚར། ཕེབས་ཆང་རྒྱན་སྐྱོགས་ནང་ལ་ཁྱེད་རང་ཚོ་མནའ་མ་བསུ་ཐག་ཆོད་ཡིན། ཁྱེད་རང་གིས་ད་དུང་འདི་གསུང་ནུས་འདུག་གས། ངས་ཁྱེད་རང་དྲིའོ། ཁྱེད་རང་བཀའ་མོལ་ལ་ག་དུས་མཐའ་སྐྱེལ་མྱོང་ཡོད། ཨ་ཙི། ཞི་ལའི་ལགས་ཀྱིས་མཐའ་མ་སྐྱེལ་ནས། དཔོན་ཆེན་ངས་བཤད་པ་འདི་འདྲས་མེད་ད། ད་ག་རེད། བྱས་ན། མནའ་མ་ག་འདྲས་བསུ་མེད་ལ་ལྟ་གི་ཡིན། ངས་ཤེས་སོང་། ཁྱེད་རང་གི་ཐུགས་འདོད་ལྟར། ཕེབས་ཆང་རྒྱན་སྐྱོགས་སྒང་ལ་མིང་དོན་མཚུངས་པའི་བསུས་ན་དག་གི་མ་རེད། ཁྱེད་རང་བཞད་མོ་བྱེད་དུས་ཁས་ལེན་པ་རེད་པ། ཡིན་ནའི། ཨ་ཅག་ལགས་ཀྱིས་ཁས་མ་ལེན་གི་འདྲ་གནང་ག། ཨ་ཙི། དེ་ཁྱེད་རང་ཐུགས་ཁྲལ་མ་གནང་། ང་བློས་འགེལ་གནང་ད། ཁྱེད་རང་ཕར་ལོག་བསྡད་རྗེས་རྒྱན་ཆ་གྲ་སྒྲིག་གནང་། གུས་མོ་དགོངས་པ་ཞུ་གི་ཡིན། སྐུ་ངོ་ཆེན་མོས་ངའི་བསམ་དོན་འགྲུབ་པར་ཐུགས་རྗེ་གནང་། ཐུགས་རྗེ། སོ་སོའི་རེ་ཡོད་རྒྱབ་ལ་གག་པི་ལབ་རྗེས། ཚུར་དོན་ཁོག་གས་སོང་ཨ། ཏོག་ཙེ་ནས་རང་གི་ཨ་ཅེ་ཡོང་དུས་འདི་འདྲས་མེད་ད། ལའོ། སྐུ་ངོ་ལ་ཞུ་རྒྱུ། ལྕམ་ཧུ་ལགས་ཕེབས་སོང་། ཡར་ཕེབས་ཞུ། ལྕམ་ཧུ་ལགས་ཡར་ཕེབས། སྐུ་ངོ་ཆེན་མོ་སྤྲོ་པོ་ཡོང་བ་ཤོག། རེད། སྡོད་དང་། སྐུ་ངོ་ཐུགས་རྗེ། སྐུ་ངོ་གིས་དེ་རིང་ང་འདིར་གསུང་གནང་རྗེས་བཀའ་སློབ་ག་རེ་ཡོད་ན། དོན་དག་གང་ཡང་མེད། རང་དང་ཅི་འདྲ་མི་འདྲ་བཤད་ཡ་ཡིན། སྐུ་ངོ་ཐུགས་ལྷོད་མདོག་ལ། འདི་འདྲས་ཨེ་ཡིན། ཁྱེད་རང་ལ་དོན་དག་ཅིག་གསུང་ཡག་ཡོད་པ་ཐག་ཆོད། ངའི་གོ་ཐོས་ལ་ཁྱེད་ཚོའི་ནང་ལ་ཞི་ལའི་ལགས་ཀྱིས་ཕྱི་བྱས་རང་གིས་ནང་བྱེད་ཀྱི་ཡོད་འདྲ། འདི་འདྲས་རེད་པས། ང་ཏོག་ཙམ་གང་ཡང་མེད་ནས། དོན་དག་འདི་ངོ་ཐུག་དུས། ཕྱི་ཡིན་ནའི་རེད། ནང་ཡིན་ནའི་རེད། ཚང་མ་ངས་ཐག་བཅད་དགོས་ཀྱི། རང་ངོས་ནས་ཕྱི་ནང་ཚང་མ་སྐྱོང་ཐུབ་མཁན་ཞིག་རེད་འདུག་བ། ཡིན་ནའི། ཁྱེད་རང་གཉིས་ལ་བུ་རྒྱུད་མེད་པ་ག་རེ་རེད་ཨ། ཨོ། དོན་དག་འདི་ཞུ་ཤེས་ཚད་རེད་ཤག། ང་ཚོའི་ནག་པ་པས་དངོས་གནས་ཕན་ཐོགས་མི་འདུག། ང་ལེན་པ་མེད། ངའི་གོ་ཐོས་ལ་རང་ལ་སྐྱོན་ཡོད་པ་འདྲ། ཨ་ཙི། སུ་སྐྱོན་ཡོད་ན་ཡོད། གང་ལྟར་ང་གཉིས་གཉིས་སྣང་དག་མེད། ཨ་ལ། སྐད་ཆ་དེ་འདྲས་བཤད་རྒྱུ་ཡོད་མ་རེད་ད། ཞི་ལའི་ལགས་ལྷ་རྗེ་སོང་ཙང་། སྨན་བཅོས་ལག་རྩལ་ཡག་པོ་དེ་འདྲས་གཏོང་རུ་བཅུག་མདོག་མེད། གཏོང་རུ་བཅུག་ནས་ནམ་མཁའི་ལྷ་མོ་དཀོན་མཆོག་རེད། ང་ཚོར་ཐབས་ཤེས་ག་རེ་ཡོད་རེད། ཨ་ནི་ཞི་ལའི་ལགས་ལ་ཆུང་མ་ཅིག་མ་ལེན་ཡག་ག་རེ་རེད། སྐུ་ངོ་གིས་དེ་རིང་ང་གསུང་གནང་རྗེས་དོན་དག་འདི་དྲིས་པས། ད་ང་རང་གཉིས་ཁ་སང་བྱས་བཤད་དོ། ཞི་ལའི་ལགས་རྒྱུ་རྩ་མེད་པའི་གནད་དོན་དེ་དཔོན་ཆེན་ངས་ཇུས་གཏོགས་བྱེད་རྐྱང་ཡིན། འདི་ཁོང་རེ་བ་རེད་པས། མ་རེད་མ་རེད་མ་རེད། དཔོན་ཆེན་ང་རང་རང་གི་རེ་བ་ཡིན། སྐུ་ངོ་ཆེན་མོ། ཁྱེད་རང་ལ་རྒྱལ་ཁབ་དོན་ཆེན་མང་པོ་སྒྲུབ་གནང་ཡག་ཡོད་རེད། ང་ཚོ་ཉམ་ཆུང་ངའི་དོན་དག་དེ། ཁྱེད་རང་ཐུགས་ཁྲལ་མ་གནང་། དོན་དག་དེ། ངས་ལག་པ་འཆང་རྐྱང་ཡིན། ཞི་ལའི་ལགས་ཀྱིས་ངའི་བུ་མོའི་སྲོག་བསྐྱབས་བྱུང་། ངས་སྔ་ས་ནས་དྲིན་ལན་འཇལ་དགོས་བསམ་བསྡད་ཡོད། ཞི་ལའི་ལགས་ཀྱི་ལག་རྩལ་དེ་འདྲའི་གནམ་འོག་ལ་གཅིག་ལས་མེད་ནས་མི་ཡུལ་ལ་དཀོན་པོ་ཞེ་དྲག་རེད་པ། ག་འདྲས་བྱས་ནས་རྒྱུན་འཛིན་བྱེད་མཁན་ཞིག་མེད་ན་གོ་བ་ཡོང་གི་རེད། སྐྱེས་པ་ཁྱོ་ག་རེད་པ། ང་རང་ཚོ་ཆིང་རྒྱལ་ཁབ་ལ་གཅིག་ལྟོས་དང་། ཁྱིམ་གཞིས་ཏོག་ཙམ་ཡོད་མཁན་ལ་ཨ་ཅེ་གཉིས་གསུམ་མེད་པ་གོ་བ་འདུག། དཔོན་ཆེན་ངས་ཆུང་མ་བདུན་བསུས་པ་ཡིན། སྐུ་ངོ་ཆེན་མོ། ང་ཚོ་མི་སེར་དཀྱུས་མ་ཁྱེད་རང་འདུག་ལོས་གོ་བ་ཡོད་རེད། རྒྱུ་མཚན་གཅིག་པ་རེད་པ། རང་བསམ་བློ་ཡག་པོ་ཞིག་གཏོང་དང་། ཡོང་གི་རེད་མ་རེད། ང་ལན་གསལ་པོ་ཞིག་རྒྱོབ་དང་། ཨ་ནི་སུ་ལན་མེད་ལ་ལྟ་རྒྱུ་རེད། དེ། རང་གིས་ངོ་ཤེས་ཀྱི་རེད། ཨ་ལས། ངོ་ཤེས་པས་མ་ཚད། ཆ་ཡོད་རྒྱུས་ཡོད་རེད། ཁྱེད་རང་གིས་གསུང་ཡག་ཁོང་ཡིན་གྱི་མ་རེད་པ། རང་གིས་ཐིག་སོང་། སའེ་ཤི་ཧྲི་རེད། ཡོང་མ་རེད། ཡོང་མ་རེད། ཁྱོན་ནས་ཡོང་མ་རེད། ཡ། མ་ཡོང་ཡག་ག་རེད། མི་གཞན་དག་ཡིན་ན་ངས་སྐད་ཆ་བྱས་ཆོག་ཡིན་ནའི་སྐྱེ་དམན་གཡོ་སྒྱུ་ཅན་དེ་ཡིན་ན་རྩ་བ་ནས་འགྲིག་མ་རེད། ཨ་ཙི། ཆུང་མ་ལེན་ཡག་རེད་པ། སུ་ལེན་ནའི་གཅིག་པ་མ་རེད་པས་ཨ། གཅིག་པ་མ་རེད། ང་དང་སའེ་ཤི་ཧྲི་ཁང་པ་གཅིག་ནང་ལ་འཚོ་བ་སྐྱེལ་ཐབས་མི་འདུག་ཨ་ཙི། དེ་འདྲས་བྱས་ན་རྒྱུ་མཚན་མི་འདུག་ཨ། ང་ཚོ་སྐྱེ་དམན་ལ་སོ་སོའི་རྒྱུ་མཚན་ཡོད་རེད། ཁྱོ་གས་བུད་མེད་ཡོད་ཚད་ལ་སེམས་ཤོར་ཡག་དེ་ངས་རྒྱུས་མེད། བྱས་ན། ངས་ཁྱེད་ཚོ་བུད་མེད་ཀྱི་རྒྱུ་མཚན་ཉན་དགོས། རང་གིས་གཅིག་ཤོད་དང་། མི་གཞན་དག་སྐད་ཆ་བྱེད་ཆོག་པ་ཅིག་ལ། སའེ་ཤི་ཧྲི་མ་ཡོང་ཡག་ག་རེ་རེད། དོན་ཚན་དང་པོ་དེ། སའེ་ཤི་ཧྲི་གིས་ང་ཚོའི་ནང་པ་པ་གཏོར་བརླག་བྱེད་ཡག་ཉི་མ་གཅིག་གཉིས་མ་རེད། ཁོ་གཉིས་ཕན་ཚུན་མིག་ཟུར་ལྟ་རེས་བྱེད་དུས་ང་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་མོ་མནའ་མ་བསུས་ན་ང་བཟོད་སྒོམ་ཐུབ་ཀྱི་རེད་པས། ཁོ་གཉིས་བར་ལ་བརྩེ་དུང་དེ་མེད་ན་ངས་སྐད་ཆ་རྒྱག་དགོས་རེད་པས། དེའི་མིང་ལ། བརྩེ་དུང་སྒང་ལ་ལས་འཕྲོའི་མདུད་པ་བརྒྱབ་པ་ཟེར། དཔོན་ཆེན་ངས་ཆུ་ཡུར་གཞུང་ལ་སྐོར་བ་བཏང་བ་རེད། དྲང་པོ་ཡིན། ཚུར་བསུས་པ་དང་སེམས་ནང་སྐྱིད་པོ་མེད་པ་ཡོང་དང་ཡོང་། ཞིབ་ཡུན་རིང་ན་ག་ལེ་ག་ལེ་གོམས་འགྲོ་གི་རེད་པ། དོན་ཚན་གཉིས་པ་དེ། མོ་མནའ་མ་བསུས་ན་ང་ག་པར་བཞག་དགོས་རེད། མི་ཟེར་ཡག་ལ་ཆེ་ལས་ཆུང་དབང་ཆེ་ཟེར། ད་དུང་ཆུང་མ་བསུས་པ་ལས་བརྐུས་པ་དགའ་ཟེར་བཤད་སྲོལ་འདུག་ག་ཁོ་གཉིས་ལྐོག་ལྐོག་སུད་སུད་བྱས་བསྡད་བཅུག་པ་ལས་སོ་སོའི་མིག་འོག་ཚུར་བསུས་བྱས་བཞག་ན་དགའ་གི་རེད་པ། མ་ཟད། མི་ཚོ་སའེ་ཤི་ཧྲི་ལག་པ་སྟོང་པར་ཡོང་གི་མ་རེད་ད། མི་ཚོས་ལོ་ཡག་བཟང་ང་ཚུར་དབོར་ཡོང་གི་རེད་ད། ལོ་གཅིག་གཉིས་ཕྱིན་སོང་ན་སྤུ་གུ་རྒྱགས་པ་ཅིག་སྐྱེས་བྱས། གནམ་འོག་དེ་ཁེ་བཟང་དེ་འདྲས་གོ་བ་ཚད་ག་འགྲོ་གི་རེད། ངས་ཞུ་ཡག་དོན་ཚན་གསུམ་པ་དེ་སྤུ་གུ་སྐྱེ་ཡག་སྐོར་ཡིན། མ་གཞི་ང་སྤུ་གུ་སྐྱེ་ཡག་ཡོད་མ་རེད་ལབ་ནས། སའེ་ཤི་ཧྲི་མོ་སྤུ་གུ་སྐྱེ་མྱོང་ཡོད་རེད་པས། དེ། སྐུ་ངོ། ཁྱོ་ག་དེ་དབང་པོ་སྐྱོན་ཅན་རེད། ད་ག་རེད། ཁོང་གི་ཁྱོ་ག་དབང་པོ་སྐྱོན་ཅན་མ་རེད་པས། ཨ་ནི་ངའི་ཁྱོ་ག་དབང་པོ་སྐྱོན་ཅན་རེད་ད། རང་དབང་པོ་སྐྱོན་ཅན་ཡིན་འགྲོ། ཡ། སུས་ཀྱིས་ཤེས་དགོས་རེད། དེ། ནེ་ཙོ་རེད། ནེ་ཙོས་ད་ག་སེ་བཤད་ཀྱི། རང་བསམ་བློ་ཡག་པོ་བྱས་གཏོང་དང་། ངས་བལྟས་ན། གཉེན་སྒྲིག་འདི་ཁྱེད་ཚོའི་ནང་ལ་ཁེ་བཟང་མ་གཏོགས་གྱོང་ཁྱོན་ནས་མི་འདུག་འདི་མི་སུ་ཡིན་མིན་ལྟ་རྒྱུ་རེད། ཞི་ལའི་ལགས་ལ་ཁེ་བཟང་རག་ནས་ང་གྱོང་ཤ་སྟག་རག་གི། རང་རླུང་མ་ཤི་ད། བསམ་བློ་ཡག་པོ་བྱས་གཏོང་དང་། དེ་བསམ་བཏང་ཡག་གལ་བསྡད་མེད། འགྲིག་ཡ་མེད། དེ་འདྲས་ཡིན་ན། རང་གིས་ང་རྫི་བོ་བཏང་འདོད་ཡོད་མ་རེད་པ། གུས་མོས་རྐང་བཙུགས་རྗེས་སྐུ་ངོའི་བཀའ་ལ་མ་བརྩིས་མེད། གུས་མོ་ཡོན་ཏན་སྦྱངས་མྱོང་མེད་ཙང་ཡ་རབས་གུས་ཞབས་ཤེས་ཀྱི་མེད། ཡིན་ནའི་ང་ཆུ་ནང་བཞིན། ག་པར་ཁྲིད་ནའི་ཁྲིད་ཆོག་ཆོག་དེ་འདྲས་མེད། རྒྱལ་ས་ཆེན་པོ་དེ་གོང་མ་ཕུད་པའི་ངའི་མདུན་ལ་མེད་ཟེར་བཤད་ནུས་མཁན་མེད། བཀའ་རྒྱ་རྩིས་མེད་གཏོང་གི་ཡོད་རེད་པ། ཁྱེད་རང་ནི་སྐུ་ངོ་ཆེན་མོ་རེད། གུས་མོས་བཀའ་གསུང་ཅི་སྒྲུབ་ཞུ་དགོས་དང་དགོས། ཡིན་ནའི་གནས་ཚུལ་འདི་ཁས་ལེན་ཞུ་ཐབས་བྲལ་སོང་། བྱས་ན་ཡོང་ང་། མི་ཤོག་འདི་ཕྱི་རྒྱལ་ནས་ཉོས་པའི་སྨན་ཆུ་རེད། འདིའི་ནང་ལ་འཛམ་གླིང་ས་ཕྱོགས་ཁག་གི་དུག་ཤུགས་ཆེ་རིགས་ཆེ་ཚད་བླུགས་ཡོད། སྨན་ཆུ་འདི་སུས་བཏུངས་པ་ཡིན་ནའི་གོམ་པ་གསུམ་སྤོ་ལོང་མེད་པར་ནང་ཁྲོལ་ཚང་མ་འདུར་རྗེས་རང་སར་ཤི་གི་རེད། མིང་ལ་གོམ་གསུམ་དུག་ཅན་ཟེར། ད་ལྟ་རང་མདུན་ལ་བཞག་ཡོད། རང་བསམ་བློ་ཡག་པོ་བྱས་གཏོང་། ཡང་མེད་ན་ཁས་ལེན། ཡང་མེད་ན་སྨན་ཆུ་འདི་བཏུང་། རང་བསམ་བློ་ཡག་པོ་བྱས་གཏོང་ལ། སྐུ་ངོ་ཆེན་མོ། ད་བྱེད་དུས། ཁྱེད་རང་གིས་ང་མཐའ་ལ་བཀབ་ཀྱི་ཡོད་པ་འདྲ། ཡོད། ཤི་གསོན་ག་རེ་ཡིན་མིན་སོ་སོས་དང་པོ་བྱེད། ཡོང་ང་། སྐུ་ངོ་ཆེན་མོ། ངས་འདིའི་ནང་གི་སྨན་ཆུ་ཚང་མ་བཏུངས་ནས། ང་ཞུ་ཡ་ཐང་ལྷད་མེད། གང་ལྟར་ང་དབུགས་ཁ་གང་བསྡད་པའི་གཞུག་གུ། ཞི་ལའི་ལ་ཆུང་མ་ལེན་རྩིས་མ་བྱེད། མ་འཐུང་། མ་འཐུང་བྱེད། དེ་ཡིན་ན། ཨ་ཙི། ལྕམ་སྐུ་ཞབས། མ་མཆོད། ལྕམ་སྐུ་ཞབས། མ་མཆོད་བྱེད། ལྕམ་སྐུ་ཞབས། སྐུ་ངོ། སྐུ་ངོ། ང་ཆུང་མ་ལེན་གྱི་མེད། ཆུང་མ་ལེན་གི་མེད། ཆུང་མ་མ་ལེན་གོང་ནས་ཨ་ཅེའི་སྲོག་ཡང་བསྐྱལ་བ། འདི་ཐུ་བོ་མ་རེད། ཚུ་བོ་རེད། ལགས། ཚུ་བོ་ལགས། བྱས་ཙང་བྱས་སྐྱུར་པིག་པིག་རེ་ཞིག་འདུག་ཚུ་བོ་ཡིན་པ་རེད། ཞི་ལའི་ལོ། རང་གི་ཨ་ཅེ་ངས་གླགས་ཁེལ་མ་སོང་། གཡུག་ཞོག་གཡུག་ཞོག་བཟའ་ཚང་དོན་དག་དཔོན་པོས་ཐག་མ་ཆོད་ཟེར་བྱས་པ་རེད། རང་ལ་ཨ་ཅེ་དམིགས་བསལ་ཚ་པོ་འདི་འདྲས་བྱུང་དུས། རྗེས་མ་རང་དོན་དག་ངས་ཇུས་གཏོགས་བྱེད་ཀྱི་མེད།